འོ་ཡ། དེ་རིང་རྒན་ལགས་ཀྱིས་རང་ལ་ཡ་བཤད་ཡག་སློབ་ཚན་འདི་ག་རེ་རེད་ཟེར་ན། ཟམ་པ་བསྐྲུན་མཁན་གྱི་དམ་བཅའ་ཟེར་དེ་ཡིན་ད། འདིའི་ནང་ལོགས་ལ་ཡ་ཟམ་པ་བསྐྲུན་མཁན་ཟེར་ན། ཟམ་པ་ཟེར་ན་རང་གིས་ཧ་གོ་གི་རེད་པ། བསྐྲུན་མཁན་ཟེར་ན་རྒྱབ་པའི་དོན་དག་ལ་ཡ་གོ་གི་རེད་པ། ད་འདིའི་ནང་ལོགས་ལ་ཡ་དམ་བཅའ་ཟེར་ཡ་དེ་ག་རེ་ཟེར་བ་རེད་ཟེར་ན། སེམས་གཏིང་ནས་བྱ་བ་གཅིག་ལ་ཡ་ཁས་ལེན་བྱས་པ། ལགས་སེ། ཨ་ནི་རྒན་ལགས་འདུག་འགྲོ་རེད། ང་རྗེས་མ་དགེ་རྒན་ཞིག་བྱེད་རྒྱུའི་དམ་བཅའ་བཞག་ཟེར་འགྲོ་རེད། འགྲོ་རེད། འོ་འདུག་སེ་འགྲོ་རེད། ལགས་སེ་ལགས་སེ་རྒན་ལགས། ད་དེ་རིང་རྒན་ལགས་ཀྱིས་རང་ལ་ཡ་སློབ་ཚན་འདི་བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སློབ་ཚན་འདིའི་ནང་ལ་ཡ་ང་ཚོ་བོད་ཀྱི་རླབས་ཆེ་བའི་མི་སྣ་རེད་པ། གྲགས་ཆེ་བའི་མི་སྣ། ཐང་སྟོང་རྒྱལ་པོ་ངོ་སྤྲོད་བྱས་བཞག་རེད། ད་ཁོ་རང་གི་ཕ་ཡུལ་ག་པར་རེད་ཟེར་ན། གཙང་ངམ་རིང་ནས་ཡིན་ས་འདུག་ཨ་ནི་ཁོ་རང་གིས་ད་དུང་ང་ཚོའི་ཟམ་པ་བསྐྲུན་ཡག་གི་མཛད་རྗེས་འདི་ཕུད་པའི་ད་དུང་ག་རེ་བྱས་བཞག་རེད་ཟེར་ན། ཁོ་རང་གིས་ང་ཚོའི་ལྷ་མོའི་འཁྲབ་གཞུང་བརྩམས་གནང་བ་རེད། ལྷ་མོའི་འཁྲབ་གཞུང་རང་གིས་ཧ་གོ་གི་རེད་པ། ཞོ་སྟོན་གོ་དུས་ཙམ་པ་ནོར་བུ་གླིང་གའི་ནང་རྒྱབ་ཡག་དེ། ལགས་སེ་རྒན་ལགས། དེ་ཚོ་ལ་ཆེ་ད་དེ་རེད། རེད་རེད། འོ་དེ་རེད། ཨ་ནི་ལྷ་མོའི་འཁྲབ་གཞུང་བརྒྱད་བརྩམས་པ་རེད་པ། ལྷ་མོའི་འཁྲབ་གཞུང་བརྒྱད་ག་རེ་མེད་ཁྱེད་རང་གིས་མཁྱེན་གྱི་རེད། ཅིག་དྲི་མེད་ཀུན་ལྡན། རེད། དྲི་མེད་ཀུན་ལྡན་ནང་གསེས་གཅིག་རེད། ལྷ་མོའི་འཁྲབ་གཞུང་བསྡོམས་པས་བརྒྱད་ཡོད་རེད། ག་གེ་རེད་ཟེར་ན། འོ་ཡ། དྲི་མེད་ཀུན་ལྡན། ལགས་སེ། པདྨ་འོད་འབར། གཟུགས་ཀྱི་ཉི་མ། གཅུང་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། པདྨ་འོད་འབར། ཆོས་རྒྱལ་ནོར་བཟང་། འགྲོ་བ་བཟང་མོ། ལགས་སེ་རྒན་ལགས། ད་ལྷ་མོའི་འཁྲབ་གཞུང་བརྒྱད་ནང་ནས་དྲི་མེད་ཀུན་ལྡན་རེད་པ། དེང་སང་ང་ཚོ་ལྟད་མོ་སྟོན་འདུག་ག། འོ་འདུག་འདུག་རྒན་ལགས། ཁ་སང་ང་ཚོ་ཨ་མ་ལགས་ཁོང་ཚོ་ལྟ་གི། རེད་རེད། འདི་དེ་འདྲས་བལྟས་ན་ཡག་པོ་རེད། དྲི་མེད་ཀུན་ལྡན་ཁོ་རང་ཧ་ཅང་སེམས་བཟང་པོ་ཡོད་པའི་སྐྱེ་བོ་ཞིག་རེད་པ། གཙོ་བོ་དེ་བཤད་བཞག་རེད། ཨ་ནི་དེ་དུས་ཙམ་པ་ཁོ་རང་གིས་ལྷ་མོའི་འཁྲབ་གཞུང་བརྒྱད་དེ་བརྩམས་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་རང་ཟམ་པ་བསྐྲུན་ཡག་ཆེད་དུ་རེད་པ། དེ་དུས་ཙམ་པ་ཟམ་པ་བསྐྲུན་དུས་ཙམ་པ་རྒྱུ་ཆ་དེ་ཧ་ཅང་གི་དཀོན་པོ་ཡོད་ཙང་། ཨ་ནི་ཁོ་རང་གིས་མདོ་དབུས་ཁམས་གསུམ་ནས་ག་འདྲས་ཟེར་དགོས་རེད། ཕོ་གསར་རྫིག་པོ་ཡོད་པ་རེད་པ། མོ་གསར་སྙིང་རྗེ་པོ་ཡོད་མཁན་དེ་ཚོ་ཆ་ཚང་འདུ་འཛོམས་བྱས་རྗེས། ཨ་ནི་ལྷ་མོའི་འཁྲབ་གཞུང་དེ་འདྲས་ག་འདྲས་ཟེར་དགོས་རེད། འཁྲབ་གཞུང་དེ་འདྲས་བརྩམས་གནང་བྱས་རེད་པ། རེད་རེད། འཁྲབ་གཞུང་དེ་འདྲས་བརྩམས་གནང་རྗེས། ཨ་ནི་ཁོ་རང་ཚོ་གིས་འཁྲབ་སྟོན་བྱས། མི་གཞན་པའི་རྩ་ནས་ཚུར་ཟམ་པ་བཟོ་ཡག་གི་རྒྱུ་ཆ་རེད་པ། དཔེ་ཆ་བཞག་ན་ལྕགས། ཤིང་ལ་སོགས་པ་ཅིག་གིས་ཚུར་འདུ་འཛོམས་བྱས་པ་རེད། ཚུར་ར་ཐབས་བྱས་བྱས་རེད་པ། རེད་རེད་རེད། ལགས་སེ། ད་བྱས་ན་རྒན་ལགས་ང་གཉིས་གཉིས་ཀས་དེ་རིང་སློབ་ཚན་ཁོ་རང་གི་ཆུང་དུས་ཀྱི་མིང་ནས་མར་བཤད་ཡིན་ད། ལགས་སེ། ཁོ་རང་གི་ཆུང་དུས་མིང་ལ་ཁྲོ་བོ་དཔལ་ལྡན་ཟེར་བ་རེད། ཁྲོ་བོ་དཔལ་ལྡན། ཨ་ནི། བྱས་ན་ཁོ་རང་མིང་ད་ལྟ་ཐང་སྟོང་རྒྱལ་པོ་ཟེར་བ་མ་རེད། ཆུང་དུས་ཙམ་པ་བྱས་ན་ཁྲོ་བོ་དཔལ་ལྡན་ཟེར་བ་རེད་པ། རེད་རེད། ཁོ་རང་ཆུང་དུས་ཀྱི་མིང་ལ་ཡ་ཁྲོ་བོ་དཔལ་ལྡན་ཟེར་བ་རེད། ཁོ་རང་གིས་ཆུང་དུས་གོ་དུས་ཙམ་པ་ག་རེ་བསམ་པ་རེད་ཟེར་ན། ནར་སོན་རྗེས་རང་ཉིད་ཟམ་པ་བསྐྲུན་མཁན་ཞིག་བྱེད་རྒྱུའི་དམ་བཅའ་སེམས་ལ་བཞག་པ་རེད། ད་ཁོ་རང་དམ་བཅའ་དེ་འདྲས་ཅིག་སེམས་ལ་བཞག་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་གི་ལུང་པའི་ཁ་དེ་ཡ་མཚོ། གཙང་པོ་ཟེར་བ་ར། གཙང་པོ་ཆེན་པོ་ཞིག་རེད། ཨ་ནི་ནམ་དུས་ག་འདྲས་ཟེར་དགོས་རེད། དབྱར་ཁ་ཤར་ད་ག་ཆར་པ་ཆེན་པོ་བབས་ཀྱི་རེད་པ། འོ་རེད་རྒན་ལགས། ཆར་པ་ཆེན་པོ་བབས་སོང་ཆུ་ཆེ་འགྲོ་གི་རེད། རེད་རེད། ཆུ་ཆེ་རུ་ཕྱིན་མང་ཆེ་ཕྱིན་པ་རེད་པ། ཨ་ནི་དེ་དུས་ཙམ་པ་ཟམ་པ་ཡོད་མ་རེད་པ། ཨ་ནི་མི་ཕར་ཚུར་འགྲོ་མཁན་མི་ཡོད་རེད་པ། མི་ཆུ་གིས་ཁྱེར་ཕྱིན་བྱས། ཆུ་དེ་བརྒལ་བ་རེད་པ་རྒན་ལགས། རེད་རེད། ཨ་ནི་ཁོ་རང་ད་ག་འདྲས་ཟེར་དགོས་རེད། གནས་ཚུལ་འདི་མཐོང་བ་རེད་པ། ཧ་ཅང་གི་སེམས་སྐྱོ་པོ་བྱུང་བྱས། ཨ་ནི་ང་རྗེས་མ་ཆེན་པོ་ཆགས་སོང་ན་ངས་ཟམ་པ་བསྐྲུན་མཁན་ཞིག་བྱེད་ཨ་ཟེར་ཡ་དེ་དམ་བཅའ་དེ་སེམས་ལ་བཞག་པ་རེད། ཨ་ནི་དེའི་རྗེས་སུ་ཁོ་རང་དགོན་པ་ཡོད་རེད་པ། ང་ཚོའི་དགོན་པ། དགོན་པ་ཡ་སློབ་སྦྱོང་བྱེད་ག་ཕྱིན་པ་རེད། སློབ་སྦྱོང་བྱེད་ག་ཕྱིན་རྗེས་ཁོ་རང་གིས་ཆོས་མིང་ག་རེ་ཐོབ་པ་རེད་ཟེར་ན། བརྩོན་འགྲུས་བཟང་པོ་ཐོབ་པ་རེད། བརྩོན་འགྲུས་བཟང་པོ་ཟེར་རྒྱུ། ཁོ་རང་དགོན་པ་ཡང་འགྲོ་དགོས་རྒྱུ་མཚན་ག་རེ་ན། དེ་དུས་ཙམ་པ་རྒན་ལགས་རང་བཤད་པ། སྤྱི་ཚོགས་རྙིང་པའི་གོ་དུས་ཙམ་པ་ང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་སྐུ་དྲག་དང་ཡང་མིན་ན་དགོན་པའི་ནང་མ་གཞི་སློབ་སྦྱོང་བྱེད་ཡ་ཡོད་མ་རེད། ལགས། ད་ཅང་ཁོ་རང་དགོན་པའི་ནང་ཕྱིན་རྗེས་སློབ་སྦྱོང་བྱེད་ག་ཕྱིན་རྗེས་རིག་གནས་མང་པོ་དེ་གས་སྦྱངས་རྗེས་གཙོ་བོ་ག་རེ་བྱས་ཡིན་ན་རྒན་ལགས། བྱས་ཙང་ཁོ་རང་གཙོ་བོ་ག་རེ་བྱས་རེད་ཟེར་ན། ཟམ་པ་རྒྱབ་ཡག་གི་ཆེད་དུ་རེད་པ། ཟམ་པ་རྒྱབ། ཁོ་རང་གི་ཕུགས་བསམ་དེ་མངོན་འགྱུར་བྱེད་ཡག་ཆེད་དུ་རེད་པ། ལགས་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 རྒན་ལགས། ད་ཉན། ད་ཁྱེད་རང་མཁྱེན་སོང་ངས། མཁྱེན་སོང་མཁྱེན་སོང་རྒན་ལགས། འོ་ཡ། ད་ཁོ་རང་གི་བརྩོན་འགྲུས་བཟང་པོ་ཟེར་ཡ་མིང་དེ་ག་འདྲས་སེ་ཐོབ་རེད་ཟེར་ན། བརྩོན་འགྲུས་ཟེར་ན་ང་ཚོ་ནམ་རྒྱུན་ནས་སློབ་སྦྱོང་ཐད་ལ་ཡང་བྱ་བ་གང་འདྲ་ཞིག་ཡིན་ཡང་བརྩོན་འགྲུས་ཆེན་པོ་འདུག་ཟེར་བ། བཟང་པོ་ཟེར་ན་བརྩོན་འགྲུས་ཆེ་བའི་སྐྱེ་བོ་བཟང་པོ་ལྟ་བུ་ཞིག་ལ་བརྩོན་འགྲུས་བཟང་པོ་ཟེར་བ་རེད་པ། བྱས་ཙང་ཁོ་རང་གི་ཆོས་མིང་འདི་ལ་ཡང་བརྩོན་འགྲུས་བཟང་པོ་ཟེར་ཡ་ཞིག་ཐོབ་པ་རེད། ཨ་ནི་དེའི་རྗེས་སུ་ཁོ་རང་གིས་སློབ་སྦྱོང་བྱས་རྗེས་ད་ མཁས་པ་ཆེན་པོ་ཆགས་པའི་རྗེས་སུ་ཁོ་རང་གི་མཚན་ལ་ཡང་ཐང་སྟོང་རྒྱལ་པོ་ཐོབ་པ་རེད། ད་བྱས་ཙང་མདོར་བསྡུས་བྱས་བཤད་ཙང་ཁོ་རང་མི་ཚེའི་ནང་ལོགས་ལ་ཡང་བསྡོམས་པས་མཚན་གསུམ་བྱུང་བ་རེད། དང་པོ་དེ་ག་རེ་རེད་ཟེར་ན་ཁོ་རང་བྱིས་པའི་དུས་སུ་གི་མཚན་གྲོ་བོ་དཔལ་ལྡན་རེད་པ། གཉིས་པ་དེ་ཁོ་རང་སློབ་སྦྱོང་བྱེད་དུས་ཀྱི་ཆོས་མིང་རེད་པ། དགོན་པའི་ནང་སློབ་སྦྱོང་བྱེད་དུས་ཆོས་མིང་བརྩོན་འགྲུས་བཟང་པོ་རེད་པ། གསུམ་པ་དེ་ག་རེ་རེད་ཟེར་ན་ཁོ་རང་མཁས་པ་ཆགས་པའི་རྗེས་སུ་ཐང་སྟོང་རྒྱལ་པོ་ཐོབ་པ་རེད་པ། ལགས་སོ་ལགས་སོ་རྒན་ལགས། འོ་ཡ་ད་ཁོ་རང་མཁས་པ་ཆགས་རྗེས་ལྷ་སར་ཡར་ཕེབས་ཡོང་དུས་ཙམ་པ་ལྷ་གདོང་ཤན་ཁ་ཟེར་མཁན་ས་ཆ་དེར་སླེབས་རེད། ཨ་ནི་རྒན་ལགས་ལགས་སོ་ལགས་སོ། ཐུགས་རྗེ་གནང་། ལྷ་གདོང་ཤན་ཁ་ཟེར་ཡ་ས་ཆ་དེར་སླེབས་རྗེས་ཁོ་རང་གིས་གནས་ཚུལ་དེ་འདྲས་ཤིག་མཐོང་བ་རེད། ག་རེ་ཟེར་ན་རྨོ་ལགས་ཀྱིས་ད་ག་འདྲས་སོང་རེད། ཕར་ཚུར་འགྲོ་བ་རེད་པ་ཁོང་རྣམ་ཚོ། ཨ་ནི། ག་པར་འགྲོ་བ་རེད། ཆུ་དུས་ཕར་ཚུར་འོ་རེད་འོ། དེ་འདྲས་བྱས་རྗེས་ཨ་ནི་ག་འདྲས་སོང་རེད། ད་རྨོ་ལགས་དེ་གྲུ་བསྡད་རྗེས་ཕྱིན་དགོས་རེད་པ། དེ་དུས་ཙམ་པ་ཟམ་པ་ཡོད་མ་རེད་པ། ཨ་ནི་གྲུ་པའི་རྨོ་ལགས་དེ་གྲུ་གླ་སྤྲད་ཡ་མེད་ཙང་གྲུ་དཔོན་དེ་གིས་སྐྱ་བ་རེད་པ། རྨོ་ལགས་དེ་གི་མགོའི་སྒང་གཞུས་པ་རེད། སྐྱ་བ་ཟེར་ན་ག་རེ་ཟེར་མེད་ཁྱེད་རང་མཁྱེན་གྱི་རེད། སྐྱ་བ་ཟེར་ན་ག་རེ་ཧ་གོ་མི་འདུག་སྐྱ་བ་ཟེར་ན་གྲུ་གཏོང་བྱེད་ཀྱི་ཤིང་ལེབ། ང་ཚོ་འདུག་སེ་གྲུ་བཏང་ཡ། འདུག་སེ་ཤིང་ལེབ་ལེབ་འདུག་སེ་བཏང་ཡ་དེ་རེད་པ། ཨོ་ཀོ་ཏོག་ཀོ་ཏོག་ཀོ་ཏོག་སེ་བཏང་ཡ་དེ་རེད་པ། རེད་རེད། ད་ག་རང་རེད། ཨ་ནི། ཨ་ནི་རྒན་ལགས། རྨོ་ལགས་དེ་གྲུ་དཔོན་དེ་སྡུག་ལ་ཨ་ནི་རྨོ་ལགས་དེ་མགོ་ལ་ཡ་སྐྱ་བ་གཞུས་ཨ་ནི་གཞུག་གུ་རྨོ་ལགས་དེ་ག་རེ་བྱས་པ་རེད། བརྒྱལ་བ་རེད། ཨ་ལེ་ལེ་ལེ་རྨོ་ལགས་དེ་རིལ་རེད་པ། རེད་རེད། ལགས་ལགས། ཨ་ནི་ད་ཁོ་རང་གནས་ཚུལ་འདི་མཐོང་རྗེས་སེམས་ཧ་ཅང་གི་སྐྱོ་པོ་བྱུང་རྗེས་ད་ངས་ཟམ་པ་འདི་ཟམ་པ་བསྐྲུན་ཡག་གི་དམ་བཅའ་འདི་དེ་ལས་ཟབ་རུ་བཏང་བ་རེད་ཁོ་རང་གི་སེམས་ནང་ལོགས་ལ་ཡ། ད་གྲུ་དཔོན་འདི་གིས་རྨོ་ལགས་དེ་མགོ་ལ་རྒྱུག་པ་གཞུས་ཤག་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་སྙིང་རྗེ་ད་བྱས་ད་རྗེས་མ་ངས་ག་རེ་ཟེར་ན་ད་སྔར་ལས་ལྷག་པའི་སྒོ་ནས་ད་ཟམ་པ་བསྐྲུན་མཁན་བྱས་བྱས་མིའི་རིགས་ལ་ཕན་ཐོགས་བྱེད་ཀྱི་ཡིན་བསམ་པའི་ཨ་ནི་བསམ་བློ་དེ་འདྲ་ཞིག་སྐྱེས་བྱས་ཨ་ནི་དཔེ་དམ་བཅའ་དེ་སྔར་ལས་ལྷག་པའི་སྒོ་ནས་བརྟན་པོ་ཕྱིན་པ་རེད་པ་རྒན་ལགས། རེད་རེད། ཁྱེད་རང་གིས་ཡག་པོ་བཤད་རང་སོང་། ལགས་ལགས་རྒན་ལགས། ཨ་ནི་རྗེས་སུ་ཁོ་རང་གིས་ག་རེ་བྱས་པ་རེད་ཟེར་ན་ས་ཆ་མང་པོར་ཕེབས་ནས་རྡོ་རིགས་ཀྱི་ཟམ་པའི་བཟོ་བཀོད་ཟམ་པ་བཟོ་སྟངས་རེད་པ། ཨོ་རེད། བསྐྲུན་ཐབས་བསྐྲུན་སྟངས་དེ་རེད་པ། རྒྱབ་སྟངས། ལྕགས་བཞུ་བ་ཟེར་ན་ལྕགས་བཞུ་སྟངས་ཀྱི་ཐབས་ཤེས་ཐབས་ལམ་བཞུ་བ་རེད་པ། འོ་དེ་གས་དེ་སྦྱངས་བྱས་ག་རེ་བྱས་པ་རེད་ཟེར་ན་ལག་རྩལ་སློབ་སྦྱོང་བྱས་བྱས་ཟམ་པ་དེ་བསྐྲུན་པ་རེད། ད་ཁོ་རང་གིས་ཟམ་པ་བསྐྲུན་ཡག་གི་དུས་ཚོད་དེ་ག་རེ་རེད་ཟེར་ན་སྤྱི་ལོ་1430ལོར་འདི་བྱས་པ་རེད། བསྐྲུན་པ་རེད་ཁོ་རང་གིས་ཟམ་པ་དེ། ཟམ་པ་སྤྱི་ལོ་1430ལོར་བསྐྲུན་ཡག་ཟམ་པ་དེ་རྒན་ལགས། ཟམ་པ་ག་རེ་རེད། ཟམ་པ་དང་པོ་དེ་རེད་པས། རེད། ཟམ་པ་དང་པོ་དེ་རེད། ཟམ་པ་དང་པོ་དེ་ག་རེ་རེད་ཟེར་ན་ལྷ་སའི་སྐྱིད་ཆུ་ལྷ་གདོང་ཤན་ཁར་བཙུགས་པ་རེད། ང་ཚོའི་ད་ལྟའི་ཁ་སྐད་ནས་བཤད་ན་ཀུ་རུ་ཟམ་པ་ཟེར་གྱི་རེད་པ། ཀུ་རུ་ཟམ་པ། ཀུ་རུ་ཟམ་པ་ཟེར་དུས་ཕ་གིར་ཡོད་རྒྱུ་དེ་རེད་པ་རྒན་ལགས། ལྷ་སའི་ཕ་གིར་སྐྱིད་ཆུ། ཤར་ཕ་གིར་ཡོད་རྒྱུ་གི་བུམ་པ་རི་ཟེར་དེ་འོ་དེ་ཡོད་རྒྱུ་གི་ལྷ་སའི་སྐྱིད་ཆུ་གི་དེའི་སྒང་ཞིག་གི་ཟམ་པ་དེ་རེད་པ། རེད་རེད། ལགས་ལགས། ཨ་ནི། དེ་ཡང་ཀུ་རུ་ཟམ་པ་ཟེར་རྒྱུ་མཚན་ག་རེ་མེད་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཤེས་མི་འདུག་ད་དེ་རྒན་ལགས་ཀྱིས་རང་ཅིག་བཤད་རོགས་ཨ། ཀུ་རུ་ཟམ་པ་ཟེར་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་དུས་ཙམ་པ་ང་ཚོ་ཕར་ཚུར་ཆུ་བརྒལ་དུས་ཙམ་པ་གྲུ་གླ་སྤྲད་དགོས་རེད་པ། ཨ་ནི། དཔེ་ཆ་བཞག་ན་གྲུ་གླ་སྤྲད་ན་གྲུ་དཔོན་དེ་གྲུ་དཔོན་སྦ་ཁུག་ནང་སླེབས་རེད་པ། ཨ་ནི་ང་ཚོའི་ཐང་སྟོང་རྒྱལ་པོས་ཀྱིས་ཟམ་པ་དེ་བསྐྲུན་རྗེས་ང་ཚོ་ཟམ་གླ་སྤྲད་ཡོད་མ་རེད་པ། ང་ཚོ་ཟམ་པའི་སྒང་ནས་ཁ་ཐུག་ཕྱིན། ཟམ་རིན་སྤྲད་ཡོད་མ་རེད་པ། རེད་རེད། ཟམ་རིན་སྤྲད་ཡོད་མ་རེད། ཨ་ནི་ག་རེ་བྱས་པ་རེད་ཟེར་ན་གྲུ་དཔོན་དེ་ཁ་ལ་ཡ་ཀུ་རེ་བརྒྱབ་དང་འདྲ་བྱས་ཨ་ཀུ་རུ་ཟམ་པ་ཟེར་མིང་དེ་བཏགས་པ་རེད། མིང་དེ་བྱུང་བ་རེད། ནས་རྡོག་རྡོག་བཤད་ན་ད་གྲུ་དཔོན་དེ་གིས་ཨ་ནི་ག་རེ་ཟེར་ན་ལྟོ་གོས་ལ་ཡ་ཀུ་རེ་བརྒྱབ་ནང་བཞིན་ཅིག་བྱུང་བ་རེད་ཟེར་བ། རེད་རེད། མི་ཚང་མས་གྲུ་དཔོན་དེ་གྲུ་བསྡད་མཁན་མེད་ཙང་གྲུ་དཔོན་དེ་ཁ་ལ་ཀུ་རེ་བརྒྱབ་ནང་བཞིན་བྱུང་བ་རེད་བསམ་པའི་སྒང་ཕྱིན་ཅིག་ལགས། རང་ཡག་པོ་ཞིག་རང་གསུངས་སོང་། ལགས་ལགས། ཨ་ནི་ག་རྗེས་སུ་ག་རེ་བྱས་པ་ཟེར་ན་ཁོང་གིས་བོད་ཡུལ་དུ་ཆུ་ཆེན་ཡར་ཀླུང་གཙང་པོ་ཁྱེད་རང་གིས་མཁྱེན་གྱི་རེད་པ། ཡར་ཀླུང་གཙང་པོ། འབྲི་ཆུ། རྫ་ཆུ། ཉང་ཆུ་ལ་སོགས་པ་ལ་ཡ་ག་རེ་བྱས་པ་རེད་ཟེར་ན། ང་ཚོ་ལྕགས་ཐག་གི་ཟམ་པ་58དང་ཤིང་ཟམ་60ལྷག་བསྐྲུན་ཡོད། འོ་ཡ། དེའི་ཐོག་ནས་ག་རེ་བཤད་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་འགྲིམ་འགྲུལ་ལ་ཡ་སྟབས་བདེ་བསྐྲུན་པ་དང་རེད་པ། ང་ཚོའི་མང་ཚོགས་ལ་ཡ་ཕན་པའི་བྱ་བ་མང་པོ་ཞིག་བསྒྲུབས་ཡོད་པ་གསལ་བཤད་བྱས་ཡོད་རེད་པ། ད་དུང་ག་རེ་གསལ་བཤད་བྱས་ཡོད་རེད་ཟེར་ན། ག་འདྲས་སོགས་རེད། ང་ཚོའི་ཐང་སྟོང་རྒྱལ་པོ་རེད་པ། ནི། གྲུབ་ཐོབ་ཐང་སྟོང་རྒྱལ་པོ་ནི་སྐྱེ་བོ་རླབས་ཆེ་བའི། རླབས་ཆེན་སྐྱེ་བོ་ཞིག་ཡིན་པས། ང་ཚོ་བོད་རིགས་ཀྱི་སྐྱེ་བོ་རླབས་ཆེན་ཞིག་ཡིན་པ་དེ། གསལ་བཤད་བྱས་ཡོད་རེད། ལགས་སོ་རྒན་ལགས། ར་སྤྲོད་བྱས་ཡོད་རེད་ཟེར་བ། ད་སློབ་ཚན་འདི་བརྒྱུད་བྱས་ག་རེ་བཤད་ཡོད་རེད་ཟེར་ན། སློབ་ཚན་འདིའི་ནང་ང་ཚོས་གྲུབ་ཐོབ་ཐང་སྟོང་རྒྱལ་པོ་ནང་བཞིན་གྱི་སྐྱེ་བོ་ལ་དཔེ་བལྟས་ནས་རེད་པ། ང་ཚོ་བྱ་བ་གང་ཞིག་བསྒྲུབས་ཀྱང་སྡུག་རུས་དང་ག་འདྲས་སོགས་རེད། དཀའ་སྤྱད་འབད་བརྩོན་བྱེད་དགོས་པ་དང་རེད་པ། རང་ཉིད་ཀྱི་ཕུགས་བསམ་དེ་མངོན་འགྱུར་བྱེད་དགོས་ན་རིག་གནས་ཐོག་ལ་ཡང་འབད་བརྩོན་བྱེད་དགོས། གསལ་བཤད་བྱས་ཡོད་རེད་པ། ད་བྱས་ན་དེ་རིང་སློབ་ཚན་ད་ག་བཞག་ཡིན་ད། ལགས་ལགས་ལགས། རྒན་ལགས་ཐུགས་རྗེ་ཆེ།